Hi, welcome to my channel, Tibet Face. ཁ་མ་ན་ཅན། ཕ་མ་མཉམ་ཆུང་ཆུང་ཟེར་དུས་ང་ཚོ་བོད་པའི་རིག་གནས་ནང་ལ་ཡག་ག་ཟེར་བ། ཁ་སང་གི་བརྙན་ཐུང་འདི་ནང་ང་ཚོས་གནོད་འཚེ་བཏང་མཁན་པ་ལིང་ཀྲོ་ཟེར་ཞིག་མེད་པས། འོ་དེའི་སེམས་ཁམས་དང་ཁྱིམ་ཚང་གི་སློབ་གསོས་སྤུ་གུ་དེའི་སེམས་ཁམས་ལ་ཤུགས་རྐྱེན་ག་ཚོད་ཐེབས་ཡོད་མེད་མ་ཅིག་རོབ་ཙམ་བཤད་པ་རེད་མ་རེད། ད་དེ་རིང་ང་ཚོ་ག་རེ་ཟེར་ན་གནོད་འཚེ་ཕོག་ཡུལ་ཤོར་མ་རེད། དེའི་སེམས་ཁམས་དེ་མ་དབྱེ་ཞིབ་བྱེད་ད། ད་གནོད་འཚེ་ཕོག་ཡུལ་ཅིག་ཡིན་པ་ཞིག་ན་ཁྱིམ་ཚང་ངོས་ནས་བཤད་པ་ཡིན་ན་སློབ་གསོ་རྒྱབ་སྟངས་ཚུལ་ལྡན་མིན་པ་ཅིག་གིས་ཨ་འདྲ་ཆགས་ཡག་ལ་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཤག་ད་དཔེ་ཆ་བཞག་པ་ཡིན་ན་གནོད་འཚེ་ཕོག་ཡུལ་དེ་མིའི་དཀྱིལ་བསྡད་དུས་འཁོར་ནས་ཤུགས་མེད་མགྱོགས་ཉམ་ཆུང་ཆུང་ཉམ་ཆུང་། ད་དེ་བརྙས་བཅོས་བཤད་པ་ཡིན་ན་འབྲས་བུ་ག་གེ་ཡོད་མ་རེད་ཟེར་འདྲ་ཅིག་གནོད་འཚེ་བཏང་མཁན་དེ་མཐོང་གི་ཡོད་རེད། ཁོ་རྒྱབ་ལོགས་ལ་ལངས་མཁན་ཡོད་མ་རེད། ཁོའི་མིག་ནང་ཤུགས་མི་འདུག་ཟེར་ཞིག་མེད་པས། ཁོས་ང་ཡང་འཛིང་ག་ཡོང་མ་རེད། ངས་ཁོ་གཞུས་སོང་ཁོས་ཁྱེར་བྱས་བསྡད་ཡོད་ཟེར་ཞིག་མེད། ཨ་འདྲས་ཅིག་ཚོར་གི་ཡོད་རེད། ཚོར་བྱས་ཨ་ནི་ཕ་གིའི་དཀྱིལ་ནས་མིའི་དཀྱིལ་ནས་བསྡམ་གི་ཡོད་རེད་འདུག་བསྡམས་བྱས་གང་ཡིན་ཟེར་ང་རང་ལས་ཆུང་ཆུང་གི་དུས་ཙམ་པོ་དུ་བ་རྩེད་མོ་རྩེ་ག་འགྲོ་བའི་ལམ་ཁ་ལ་རྒྱབ་ཆ་ཞིག་ཡོད། གང་ཡིན་ཟེར་ང་རྟག་པར་བརྙས་དགོས་ཉེན་མི་ཤོར་འདི་ཐུག་མ་ཡོང་ཨ་བསམ་རྒྱབ་ཆ་ཞིག་ཡོད། ད་ག་རེ་ཟེར་ན། དེ་འདྲས་ཀྱི་མི་དེ་ང་བསྡམ་ཡག་ག་རེ། ངའི་གྲོགས་མོ་དེ་ཚོ་བརྙས་བཅོས་བྱེད་མ་ཤེས་བྱས་ང་བཤད་ཡག་རྒྱུ་མཚན་ག་རེ་ཟེར་དུས་ཙམ་པོ་ང་ཁོ་ཚོའི་དཀྱིལ་ནས་རང་བཞིན་གྱིས་ཉམ་ཆུང་ཆུང་ངས་འདི་ཚོ་ཕ་མ་མ་བཤད་བྱས་ང་སོ་སོས་ཁྱེར་བྱས་བསྡད་ཡོད་དེ་ཁོས་ཚོར་གི་ཡོད་རེད། ཕྱོགས་གཅིག་ནས་ག་རེ་ཟེར་མི་དང་མི་གང་ནུས་པ་རེད་འདུག་ལྟ་དུས་ནས་ང་རང་ཐོག་ཁ་བ་བྱུང་ན་མང་ཆེ་གིས་བརྙས་བཅོས་བཤད་ནུས་མ་རེད་མ་རེད། ཅེས་ཕྱོགས་གཅིག་ནས་འདུག་ཟེར་ཡིན་ནའི་བརྒྱ་ཆ་100་འདུག་ཟེར་མ་རེད་ད། སྤུ་གུ་དེའི་སེམས་ནང་ལ་ཉམ་ཆུང་དང་ཡང་མིན་ན་མིག་ནང་ཤུགས་མེད་མགྱོགས་ཟེར་དེ་ཆུང་ཆུང་གི་དུས་ཙམ་པོ་འདྲ་ཞིག་ནས་སླེབས་ཀྱི་ཡོད་རེད་ཟེར་ན། ང་ཚོའི་ཕ་མ་ལས་ཉམ་ཆུང་ཆུང་ཞིག་ཡིན་པ་ཡིན་ན། ཕ་མ་ཉམ་ཆུང་ཆུང་ཟེར་དུས་ང་ཚོའི་བོད་པའི་རིག་གནས་ནང་ལ་ཡག་ག་ཟེར་གྱི་རེད་བ། ད་ཡིན་ནའི་སྤྱི་ཚོགས་ནང་སླེབས་དུས་ཙམ་པོ་གལ་སྲིད་ཉམ་ཆུང་ཆུང་ཞེ་དྲག་ཡོད་པ་ཡིན་ན་མི་གིས་བརྙས་བཅོས་བྱེད་རེད་མ་རེད། བྱས་ཙང་ང་ཚོའི་སྤུ་གུ་ཟེར་དུས་ཙམ་པོ་སློབ་གསོ་རྒྱབ་དུས་ཙམ་པོ་རྦད་དེ་ཡང་མིན་ན་ཤུགས་ཆེ་དྲགས་མགྱོགས་སྒྲོམ་ནང་བླུག་ཡ་ཤུགས་ཆེ་དྲགས་བྱས་སྤུ་གུ་དེ་གིས་སོ་སོའི་སེམས་ནང་བསམ་བློ་དེ་མར་བཏོན་ཡ་མ་རག་མགྱོགས་འདྲ། ཡང་མིན་ན་ཕ་མ་དེ་ག་རེ་ཟེར་ན་ཚུལ་ལྡན་མིན་པའི་སློབ་གསོ་རྒྱབ་སྟངས་ཤིག་རྒྱབ་བྱས་སྤུ་གུ་དེ་བརྩེ་བ་སྐོར་སྤྲད་དང་མ་སྤྲད་སྐོར་སྤྲད་བྱས་སྤུ་གུ་དེ་རྦད་དེ་ཆུ་ནང་ལྡིང་པ་ནང་བཞིན་ད་སོ་སོས་སོ་སོའི་རང་མགོ་རང་ཐོན་གྱི་ནུས་པ་དེ་རྐང་བྱས་མེད་མགྱོགས་འདྲ། ཡང་མིན་ན་ཕ་མས་རྦད་དེ་སྤུ་གུ་དེ་རྫོགས་ཡ་འདྲ། སྤུ་གུ་དེ་རྟག་པར་རྫོགས་ཙང་སྤུ་གུ་དེའི་སེམས་ནང་ཕྱི་ལོགས་ཀྱི་མི་གིས་ང་རྫོགས་ཡ་དེ་ཕ་མ་ཟེར་དེ་ང་དགའ་ཤོས་མི་དེ་རེད། དེ་ལས་ང་རྫོགས་དུས་ཙམ་པོ་ཕྱི་ལོགས་མི་གིས་ང་རྫོགས་ཡ་དེ་ང་སྐྱོན་ཅིག་ཡོད་ཀྱི་རེད། ང་ནོར་མགྱོགས་རེད་བསམ་བྱས་རྣམ་རྟོག་རྒྱལ་བ་སུ་རེ་འདྲ་ཕན་ཁྲ་ཟེར་དེ་ཤིང་གྲངས་ཅིག་འདུག་བ། ཨ་འདྲས་བྱེད་དུས་ཙམ་པོ་སྤུ་གུ་དེའི་རང་བཞིན་གྱིས་མི་གིས་རྫོགས་པ་དེ་འགྲིག་པ་རེད་བསམ་ཡ་ཞིག་མོད། ནས་ག་རེ་ཟེར་ན་སྤུ་གུ་དེ་མི་གིས་རྫོགས་རྫོགས་གཉིས་ཀས་ཨ་འདྲས་བྱེད་ཡ་ཉེན་ཁ་འདུག་སོ་སོ་ལས་ཞེ་པོ་དེ་གས་རྫོགས་མ་ཐུབ་ཅིག་མ་རྫོགས་བྱས། ད་སོ་སོ་དེ་མི་གིས་རྫོགས་བཞག་རེད་བ། དེའི་མ་སྐྱིད་པ་དེ་ག་རེ་ཟེར་ན་སོ་སོ་ལས་སྐྱོ་འདྲ་བྱས་ཡ་ཞིག་མོད། 欺软怕硬ཟེར་བྱས་ཡ་ཞིག་མོད། བྱས་ཙང་གང་ལྟར་འགག་རྩ་དེ་ག་རེ་ཟེར་ན་ངས་ཕ་མ་སྡུག་ཅག་རེད་ཟེར་གྱི་མེད། ཡིན་ནའི་ཁྱིམ་ཚང་སློབ་གསོ་དེ་གལ་ཆེན་པོ་ག་ཚད་ཡིན་མེད་དང་ཕ་མས་སྤུ་གུའི་སེམས་ལ་སེམས་ཤུགས་སྤྲད་ཡ་དང་བརྩེ་བ་སྤྲད་ཡ་དང་བརྩེ་བ་ཚད་ལྡན་ཞིག་སྤྲད་ཡ། སྒྲིག་འཛུགས་ཡིན་ནའི་སྒྲིག་འཛུགས་ཚད་ལྡན་ཞིག་བཟོ་ཡ་དེ་ཚོ་གལ་ཆེན་པོ་ག་ཚད་ཡིན་པ་དེ། འདི་སྒང་ལ་ཡང་ང་བཤད་སྙིང་འདོད་བྱུང་།